ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བོད་མིའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ར་ཤི་ཡ་གི་ད་ཡུ་ཁུ་རེན་གི་ཐོག་ལ་དྲག་རྒོལ་བྱས་ཡོད་པ། ད་དེ་འདྲ་ཡིན་ན་ད་སྔོན་མ་དང་མ་འདྲ་བ་གི་ཁོ་རང་ཚོ་གི་མཚོན་ཆ་ཡང་ཞེད་སྣང་ཚ་བོ་དེ་འདྲ་གསར་ཤོས་ཅིག་ཆེས་ཐོག་མ་ཡུ་ཁུ་རེན་གི་ཐོག་ལ་དྲག་རྒོལ་བྱེད་ཀྱི་བེད་སྤྱོད་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཕྱི་ཟླ་10པའི་གི་ཚེས་པ་18ཁ་རྩང་དེ་ལ་ར་ཤི་ཡ་གི་ཡུ་ཁུ་རེན་གི་ཐོག་ལ་གནམ་དམག་གི་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་སྔོན་མ་དང་མ་འདྲ་བ་གི་ར་ཤི་ཡ་གི་མཚོན་ཆ་གསར་པ་དེ་འདྲ་ཅིག་ཆེས་ཐོག་མ་ཡུ་ཁུ་རེན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་བེད་སྤྱོད་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ཤག་ད་དེ་མཚོན་ཆ་དེ་ག་རེ་རེད་ཟེར་དུས་ཙམ་པ། མཚོན་ཆ་དེ་གི་མིང་ལ་ད་ཡོངས་གྲགས་ཀྱི་ཐོག་ནས་དེ་མཚོན་ཆ་དེ་ད་གཙོ་བོ་དེ་འབར་མདེལ་གྱི་རིགས་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་ད་དེ་གི་མིང་ལ་UMPB ཨ་ནི་ཨང་གྲངས་5R ལབ་ཡ་ད་དེ་འདྲ་ཅིག་འདུག་དེ་ཨ་ནི་ཅིག་ད་རེས་ཡུ་ཁུ་རེན་གྱི་ཐོག་ལ་བེད་སྤྱོད་གཏོང་རྒྱུ་དེ་ཆེས་ཐོག་མ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་འདུག་དེ་ག་པར་འབྱོར་འདུག་ཟེར་དུས་ཙམ་པ། ད་རེས་ཀྱི་འབར་མདེལ་ཆེས་གསར་ཤོས་དེ་རྒྱབ་རྒྱུ་དེ་འདྲ་ཡིན་ན། ད་ལྟ་ཡུ་ཁུ་རེན་གྱི་ས་ཆ་ཁ་ཁིབ་ལབ་ཡ་འདིའི་ནང་ལོགས་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་དང་འབྲེལ་བའི་བཤད་རྒྱུ་ཤེས་མཁན་འགའ་བཤད་སྲོལ་བྱས་པ་ཡིན་ན། ད་རེས་ཀྱི་འབར་མདེལ་ཆེས་གསར་ཤོས་ད་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་འདི་འདྲ་ཡིན་ན། ཨ་ནི་གཙོ་བོ་དེ་ཀྱི་ཡུ་ཁུ་རེན་གྱི་ས་ཆ་ད་མང་པོ་ཅིག་ཆི་ཟེར་གི་རེད་གོ། ར་ཤི་ཡ་གིས་བཙན་བཟུང་བྱས་ཏེ་ཡོད་རེད་བ། དེ་ཡིན་ཙང་མ་བཙན་བཟུང་བྱས་པའི་གི་ས་ཆ་དེ་འདྲ་ཅིག་ནས་ཨ་ནི་ཀྱི་འབར་མདེལ་དེ་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་ལྟ་འབར་མདེལ་དེ་གི་རྒྱང་ཐག་རིང་པོ་འགྲོ་རྒྱུ་གི་ཐོག་ནས་བཤད་པ་ཡིན་ན། སྤྱི་ལེ་130ལྷག་ཙམ་འགྲོ་ཐུབ་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ་དང་། དེ་ཡང་ཨ་ནི་ཀྱི་དམིགས་བསལ་གི་ཆི་ཟེར་གི་རེད་གོ། ཀྱི་ར་ཤི་ཡ་གིས་ད་ཡུ་ཁུ་རེན་གྱི་ཐོག་ལ་བེད་སྤྱོད་གཏོང་བའི་གི་ཆེས་གསར་ཤོས་ཀྱི་ཨ་ནི་ཀྱི་ར་ཤི་ཡ་གི་འབར་མདེལ་རིགས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་མ་ད་འབར་མདེལ་དེ་བརྒྱབ་ནས་ཨ་ནི་ཀྱི་གཙོ་བོ་རྒྱབ་རྒྱུ་དེ་འདྲ་ཡིན་ན། ད་ལྟ་ད་མི་མང་སྡོད་ས་དེ་འདྲ་གི་གཡས་གཡོན་དེ་འདྲ་ལ་བརྒྱབ་ནས། གཙོ་བོ་དེ་འདྲ་ཡིན་ན་ལོ་ཛོ་བ་ལབ་ཡ་གི་ས་ཁུལ་ཅིག་འདུག་དེ་ནང་ལ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། ཨ་ནི་ཀྱི་མི་ལྔ་ཙམ་ཅིག་རྨས། ད་ལྟ་མི་བསད་ཡོད་པའི་གི་གནས་ཚུལ་མི་འདུག་ཡིན་པ་ཡིན་ནའི་མི་ལྔ་ཙམ་ཅིག་རྨས་སྐྱོན་བཏང་བ་དང་། དེ་ནས་ཁང་པ་དེ་འདྲའི་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ། འབར་མདེལ་དེ་ཨ་ནི་ཀྱི་རྒྱང་ཐག་རིང་པོ་འགྲོ་རྒྱུ་དང་། དེ་བཞིན་གྱི་ཨ་ནི་ཀྱི་མར་ས་ལ་རྒྱབ་སྐབས་སུ་ལ་དེ་གི་འབར་གས་ཀྱི་ནུས་པ་ཧ་ཅང་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པའི་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་གི་བེད་སྤྱོད་གཏོང་རྒྱུ་དེ་ཨ་ནི་རྒྱུ་མཚན་གཙོ་བོ་ད་གནད་དོན་དེ་ག་འདྲ་འདྲ་ཅིག་ལ་ཐུག་གི་ཡོང་གི་ཡོད་རེད་ཟེར་དུས་ཙམ་པ། ད་དེ་འདྲ་ཡིན་ན་གཙོ་བོ་ཛེ་ལན་སི་ཀི་ད་ཁ་རྩང་ཁ་ཉིན་མོ། ཕྱི་ཟླ་10པའི་ཚེས་པ་17ཉིན་མོ་དེ་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་མཉམ་དུ་ཐུག་རེད། ཡིན་པ་ཡིན་ནའི་ད་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཀྱི་ཡུ་ཁུ་རེན་ལ་ད་ཨ་མི་རི་ཀ་གི་ཊོ་མ་ཧོག་ལབ་ཡ་དེ་མི་གཏོང་རྒྱུ་བྱས་པའི་གི་གང་ལྟར་དེ་རིགས་ཀྱི་གནས་ཚུལ་ཐོ་ཐུག་ཅིག་བྱུང་བསྡད་པ་གི་གནས་ཚུལ་ཆགས་ནས། ད་དེ་ལ་ཨ་ནི་ཀྱི་ཁོ་རང་ཚོ་གི་ད་མ་ཀྱི་ཆོས་ལ་དགའ་ན་མཉམ་ལབ་ཡ་ཅིག་གང་ལྟར་ད་དེ་འདྲ་གི་ཚུལ་དུ་ལས་མཐོང་ཆུང་གི་རྣམ་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཀྱི་ད་རེས་ར་ཤི་ཡ་གི་དྲག་རྒོལ་དེ་བྱས་པ་དང་། དྲག་རྒོལ་དེ་འདྲ་ཡིན་ན་སྔོན་མ་དང་མ་འདྲ་བ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཁོ་རང་ཚོ་གི་མཚོན་ཆ་གསར་ཤོས་ཅིག་ཨ་ནི་ཆེས་ཐོག་མ་བེད་སྤྱོད་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། གཉིས་པ་དེ་འདྲ་ཡིན་ན་ད་ཁོ་གཉིས་བར་ལ་ཞི་འགྲིག་བྱེད་རྒྱུ། པུ་ཏིན་གྱིས་ཞི་འགྲིག་བྱེད་རྒྱུ་གི་མོས་མཐུན་ཡོད་རྒྱུ་ཌོ་ནལ་ཁྲམ་ཕ་བཤད་རྒྱུ་དེ་རེད་དེ། ཡིན་པ་ཡིན་ན་དེའི་ཨ་ནི་ཀྱི་ཞི་འགྲིག་བྱེད་ཡག་གི་ངོ་མ་འདོད་པ་ཡོད་ན། ད་ཞི་འགྲིག་བྱེད་ཁ་ལ་མོ་ཁོ་གཉིས་བདུན་ཕྲག་རྗེས་མ་ད་སང་ཉིན་ནས་འགོ་བཙུགས་དེ་འདྲའི་ནང་ལོགས་ལ་ཡོང་གི་ཡོད། ཐུག་གི་ཡོད་ཟེར་གི་ཡོད་རེད་བ། དེ་ཡིན་ཙང་མ་ད་དེ་བར་དུ་དངོས་གནས་བྱས་ན་ད་དྲག་རྒོལ་བྱེད་རྒྱུ་དེ་ཚོ་ཅིག་ཉུང་ཙམ་གཏོང་རྒྱུ་དང་མཚམས་བཞག་རྒྱུ། གང་ལྟར་དེ་འདྲ་གི་ཐོག་ནས་བྱས་ནས་ཨ་ནི་དངོས་སུ་སྐད་ཆ་བཤད་རྒྱུ་གི་གྲོས་མོལ་བྱེད་རྒྱུ་དེ་འདྲ་ཡོང་གི་རེད་བ། ཡིན་པ་ཡིན་ན་ད་ར་ཤི་ཡ་གི་ད་ལྟ་བྱེད་ལུགས་གི་ལྟ་བ་ཡིན་ན་ཨ་ནི་ཅིག་དེ་འདྲ་རྩ་བ་ཉིད་ནས་མོས་མཐུན་མེད་པ། ད་སྔོན་མ་ཡི་ཌོ་ནལ་ཁྲམ་ཕ་མགོ་སྐོར་ཅིག་གཏོང་ཚར་རེད། ད་ད་རེས་དེ་དེ་བཞིན་གྱི་ཨ་ནི་ཅིག་མགོ་སྐོར་གཏོང་རྒྱུ་མ་གཏོགས་གཞན་པ་གང་ཡང་མེད་པའི་སྐད་བཤད་རྒྱུ་ཤེས་མཁན་མང་པོ་གི་སྐྱོན་འཛུགས་བྱེད་བསྡད་གི་མི་འདུག་དེ་ལ་རྒྱུ་མཚན་ཆེན་པོ་ཡོད་པ་དེ་འདྲ་ཅིག་རེད། ཡིན་པ་ཡིན་ན་ད་ཌོ་ནལ་ཁྲམ་ཕ་ཁོ་རང་སྣང་བ་སྣ་ཚོགས་ཟེར་ན་མི་འདུག་གང་ལྟར་འཁྲུལ་སྣང་ར་གཅིག་གི་ཨ་ནི་ཅིག་རེ་བ་འདྲ་ཞེ་པོ་ཅིག་བཏང་ནས་པུ་ཏིན་ནས་དེ་འདྲ་ཅིག་འགྲོ་བསྡད་ཀྱི་འདུག་བ། ཡིན་པ་ཡིན་ནའི་མཐའ་མ་དེ་ལ་མང་ཆེ་བ་ཁོ་རང་ལས་ཅིག་གྱོང་རག་རྒྱུ་དང་ཁོ་རང་ལ་ངོ་ཚ་ཆགས་རྒྱུ་འདྲ་ཅིག་མ་གཏོགས་གཞན་པ་གང་ཡང་མི་ཡོང་ཡག་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། ཡིན་པ་ཡིན་ནའི་ད་ཁོ་གི་རེ་བ་ཆེན་པོ་གཅིག་གི་ད་རེས་ཡང་ཅིག་ཐོབ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཐོབ་རྒྱུ་ཡིན་པ་ཡིན་ན་ཀྱང་གང་ལྟར་དེ་འདྲ་གི་ཐོག་ནས་དྲག་རྒོལ་གསར་ཤོས་བྱེད་རྒྱུ་འདི་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་ཞི་བདེ་ལ་རང་བཞིན་གྱི་མཐོང་ཆུང་ཆེ་ཤོས་ཅིག་མ་གཏོགས་གཞན་པ་གང་ཡང་མིན་ཚུལ་གྱི་དེ་འདྲ་གི་རྣམ་པ་སྟོན་པའི་གི་ཅིག་བཤད་བསྡད་ཀྱི་ཡོད་རེད། གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ར་ཤི་ཡ་གི་ངས་གོང་དུ་ཞུས་པ་ནང་བཞིན་གྱི་མཚོན་ཆ་གསར་ཤོས་དེ་འདྲ་ཅིག་བེད་སྤྱོད་གཏོང་དུས་འདི་གི་ག་རེ་མཚོན་གྱི་ཡོད་ཟེར་ན། ཁོ་གཉིས་བར་ལ་དངོས་གནས་དྲང་གནས་ཀྱི་ཞི་བདེ་ཟེར་ཡ་དང་དམག་འཁྲུག་མཚམས་འཇོག་ཟེར་ཡ་དེ་ལ་འདོད་པ་མེད་པ། དེ་ལས་ལྡོག་སྟེ་ཨ་ནི་ཅིག་ཁོ་གཉིས་བར་གྱི་དམག་འཁྲུག་དེ་འདྲ་རྒྱ་སྐྱེད་ཇེ་ཆེར་གཏོང་རྒྱུ་གི་ད་བརྡ་ཟེར་ན་མི་འདུག་གསལ་པོ་ཞེ་པོ་ཅིག་དང་། ད་རེས་མཚོན་ཆ་གསར་པ་དེ་འདྲ་ཅིག་ཆེས་ཐོག་མར་བེད་སྤྱོད་གཏོང་རྒྱུ་དེ་ཡང་ ཨ་ནི་ཅིག་ཡུ་ཁུ་རེན་ལ་ཊོ་མ་ཧོག་མ་རག་པ་གཅིག་བྱས། གཉིས་པ་དེ་པུ་ཊིན་དང་ཌོ་ནལ་ཊམ་ཕུ་གི་ཐུག་རྒྱུ་གཉིས་དང་འབྲེལ་བའི་གི་གནད་དོན་ཆེན་པོ་གཉིས་དང་འབྲེལ་བའི་གི་ཐོག་ནས་དེ་འདྲའི་གི་བར་མཚམས་ཅིག་ལ་དེ་ཁོ་ཚོ་གི་མཚོན་ཆ་ཆེས་གསར་ཤོས་ཅིག་རྒྱག་དགོས་ཡ་གི་དེ་རྒྱུ་མཚན་དེ་ཅི་རེད་ཟེར་དུས་ཙམ་པ་འདི་གི་གཏོར་རྒོལ་ཆེན་པོ་གཏོང་རྒྱུ་དང་དེ་འདྲའི་གི་ཐོག་ནས་མ་ཡིན་པ་གཙོ་བོ་དེ་བརྡ་སྟོན་ཡ་ཞིག་བརྡ་ག་རེ་རེད་ཟེར་ན་དམག་འཁྲུག་དེ་རྒྱ་ཆེ་ཆེ་ཆེ་མ་གཏོགས་གཞན་པ་གང་ཡང་ཡོང་རྒྱུ་མེད་པའི་གི་དེ་འདྲ་གི་གནས་ཚུལ་གསལ་པོ་ཞིག་རེད་ཟེར་མཁན་གི་དེ་གི་དང་འབྲེལ་བའི་བཤད་རྒྱུ་ཤེས་མཁན་མང་པོ་ཞིག་གིས་ཅི་ཟེར་གི་སྐོར་གྱི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་དེ་ལ་ཨ་ནི་ཅིག་བསམ་བློ་ཡག་པོ་གཏོང་བ་ཡིན་ན་ཡང་ཚན་རིག་ཡིན་དུས་ཀྱི་ཅིག་རྒྱུ་མཚན་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་གི་ཐོག་ནས་ད་ད་རེས་ཡུ་ཁུ་རེན་གི་ཐོག་ལ་ཨ་ནི་ཅིག་ར་ཤི་ཡ་གི་མཚོན་ཆ་ཆེས་གསར་ཤོས་ཀྱི་དྲག་རྒོལ་དེ་འདྲ་ཅིག་བྱས་ནས་དེ་འདྲ་ཡིན་ན་ད་ཅིག་ད་ལྟ་ཉེ་བའི་ཆར་རང་ལ་བྱུང་བའི་གི་ཡུ་ཁུ་རེན་གི་ཐོག་ལ་ར་ཤི་ཡ་གི་དྲག་རྒོལ་གསར་ཤོས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཤེས་འོན་ཏང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།